ད་ག་ནང་བཞིན་ག་ད་རྩེ་ཕོ་བྲང་གི་ད་གཡས་གཡོན་ལ་ཡ་དེ་རིང་ཁ་སང་ཤ་འཚོང་མཁན་མང་པོ་ཞེ་པོ་ཞིག་འདུག་ག་ས་ག་ལ་དཔེ་དམར་ཚི་ལི་བསྡད་ཀྱི་ཟེར་འདི་འདྲ་ཟེར་མཁན་དེ་འདྲ་ཡོང་གི་འདུག་བ། ད་ངས་འདི་རྟག་པར་ཡང་ཡང་ཟེར་བསྡད་ཀྱི་ཡོད། ད་ལོ་མང་པོ་གོང་ལ་རེད། ཕལ་ཆེར་ལོ་15 20་ཅིག་གོང་ལ་ཡ། གཉེན་འཕྲད་ཡོང་ཡག་འགོ་ཐོག་མ་ཚུགས་པའི་ཁ་ཐུག་པ་རེད། ང་ཉི་མ་གཅིག་ཁམས་ནས་ཡིན་ཟེར་མཁན་གྲྭ་པ་བླ་རྒན་ཅིག་ང་དེ་ཐུག་བྱུང་། ཁོང་གིས་ང་དེ་འདྲ་ཟེར། ཁོང་ལྷ་སར་སླེབས་ནས་ཨ་ནི་རྩེ་ཕོ་བྲང་གི་མདུན་དེ་སླེབས་པ་དང་རྩེ་ཕོ་བྲང་མཇལ་བྱས་དད་པ་ཞེ་པོ་ཅིག་སྐྱེས་བྱས་ཞེ་པོ་ཅིག་འདི་བྱུང་ཟེར། ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་ཟེར། འདིའི་མདུན་དེ་སྦྲུལ་འཚོང་མཁན་ཞིག་འདུག་ཟེར། བོད་པ་ཅིག་གིས་བོད་པ་ཅིག་སྦྲུལ་འཚོང་གི་འདུག་ཟེར། ད་ཅིག་ཉ་རིགས་སྦྲུལ་འདྲ་པོ་ཅིག་ཡོང་འདུག་བ། ཕལ་ཆེར་དེ་ཡིན་པ་འདྲ། འདི་འདྲ་ཞིག་འདུག་ཟེར། འདི་ག་སོ་བུ་ཡེ་ལྕགས་ཟངས་རོ་ཅིག་གི་ནང་ལོགས་ལ་ཡ་སྦྲུལ་དེ་འདྲའི་གསོན་པ་བཞག་ཞིག་བཞག་ཟེར། ཨ་ནི་ཉོ་མཁན་ཅིག་འདུག་སླེབས་པ་དང་སྦྲུལ་འདི་ཡར་འདུག་སེ་འཇུས་ཡར་ལེན། ཨ་ནི་པང་ལེབ་ཅིག་སྒང་ལ་ཟས་དཀར་ཞིག་འདུག་སེ་འདུག་ཟེར། ཨ་ནི་སྦྲུལ་དེའི་མིག་དེ་ཟས་དཀར་དེ་སྒང་ལ་འདུག་སེ་མར་སྦི་ལྕག་བརྒྱབ་བྱས་འདུག་སེ་མར་མནན་བྱས། ཨ་ནི་ཁོ་མིག་རྡོལ་འགྲོ་རེད་པ། ཁོ་དེ་རུས་ཁོག་དེ་སྟོང་པ་རེད་པ། ད་ཟས་དཀར་དེ་སྒང་འདུག་སེ་བསྐོན། ཨ་ནི་ཡི་གེ་འཁོན་པ་དང་ཨ་ནི་བྲོ་བ་དེ་མར་བཞག་དེའི་ནང་གི་ནང་ཆས་དེ་ཕར་འདུག་སེ་བཏོན། ཨ་ནི་བཙོང་གི་འདུག་ཟེར། ཉོ་མཁན་མང་ཆེ་བོད་པ་རེད་ཟེར། ཁོ་རང་སེམས་ཞེ་པོ་སྐྱོ་སོང་ཟེར། ཞེ་པོ་ཅིག་ཡ་ང་བ་བྱས་བྱས་ང་བཤད་བྱུང་། འདི་འདྲ་མཐོང་སོང་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་ད་མ་བྱེད་རོགས་བྱེད་ཟེར་ནས་བསླབ་བྱ་རྒྱག་རོགས་བྱེད་ཟེར་ང་འདྲ་ཟེར། ད་འདི་འདྲ་རེད་ཟེར། ད་ག་ལེ་ག་ལེ་ལ་ཡ་ང་རང་ཚོ་བོད་པས་ད་ཅིག་ག་སོག་རེད། བོད་ཀྱི་འབུ་སྲིན་རིགས་དེ་ཚོའི་གྲས་ཟ་ཡ། ད་རྒྱ་མིས་ལབ་ཀྱི་འདུག་བ། ཧུ་ཧུ་དང་ཅིག་དེ་ཚོའི་གྲས་ཀྱིས་ཅིག་ལབ་བྱས། ཡིན་ནའི་ང་རང་ཚོ་དེང་སང་རྩམ་པ་དེ་ཞེ་དྲག་བཅུད་ཆེན་པོ་རེད་ཟེར་འདུག་བ། ཕྱི་རྒྱལ་གྱི་མི་ཞིག་ལྟོ་ཆས་ཀྱི་བཅུད་ཉམས་ཞིབ་བྱེད་མཁན། ལྟོ་ཆས་ཀྱི་བཅུད་སྐོར་ལ་ཡ་མཁས་པ་ཡིན་པ་དེ་ཚོའི་གྲས་ཀྱིས་རྩམ་པ་དེ་ཞེ་དྲག་ཡག་པོ་ཡོད་རེད་ཟེར། རྩམ་པས་གཟུགས་པོའི་བཅུད་ག་སོག་རེད། བོད་སྐད་ཡོང་ཡ་གཟུགས་ད་ག་རེ་བཅུད་ལྡན་གྱི་ཟས་རེད། སྤྱིར་བཏང་བོད་པ་གཟུགས་ཡག་པོ་ཡོད་བསྡད་པ་དེ་བོད་ཀྱི་ལྟོ་ཆས་གཙོ་བོ་རྩམ་པ་དེ་ཞེ་དྲག་ཡག་པོ་རེད་ཤག་ཟེར་འདི་གསུངས་འདུག་བ། བྱས་ཙང་ང་རང་ཚོ་བོད་པ་ཡང་རིགས་ཁ་ཤས་ད་དཔེ་ཡར་ཐོན་ཡིན་པའི་ཁུལ་དུ་བྱས་བྱས་ཞོགས་ཀས་ནས་ཤི་ཧྥན་ཟེར་ཡག་གི་རྒྱ་མིའི་འབྲས་ཐུག་གཏོང་ཡོང་བ། འབྲས་ཐུག་གི་ཅིག་འབྲས་ཐུག་ཁ་མ་ཁོམ་པའི་སྐབས་ལ་ནི་ཆུ་བཞག་ཞིག་སྟེར་གྱི་འདུག་ག་འབྲས་ཐུག་ཆུ་བཞག་དེ་འོ་ད་དེ་དཔེ་ཅིག་ཞིབ་ཅིག་ཡིན་མདོག་མདོག་བྱས་བྱས་ཨེ་ནི་ཟས་བྱས་རོ། ལ་ལོ་གཅིག་ཞིག་ང་དེ་དགེ་བཤེས་ཤིག་ཡོད། ཁོང་གཉེན་འཕྲད་བོད་ལ་ཕྱིན་པ་རེད། ཨེ་ནི་ལྷ་ས་ཡ་ཟླ་བ་གཅིག་ཙམ་བསྡད་པ་ཡིན་ཟེར། ངས་ད་ག་སེ་སྐད་ཆ་ད་ག་སེ་ད་སྐད་ཆ་འཕྲོས་བྱས། ཞོགས་ཇ་ག་རེ་སྤྲད་ཀྱི་འདུག་ཟེར་བས་ནི་འབྲས་སྤྲད་ཀྱི་ཟེར། འབྲས་དང་གྲོ་ཞིབ་ཟེར་གྱི་སྤྲད་བྱུང་། རྩམ་པ་རག་མ་བྱུང་ཟེར། རྩམ་པ་རག་མ་བྱུང་ཟེར། བྱས་ཙང་ད་ང་རང་ཚོ་ཡར་ཐོན་བྱས་བྱས་ད་རྩམ་པ་ཡི་ཟ་མ་དགོས་བྱས། ཨ་ནི་འབྲས་ཟས་གྲོ་ཞིབ་ཟས་བྱས་རྒྱ་ཟས་ཟས་བྱས་ད་བསྡད་ཀྱི་ཡོད་པ་འདྲ་འདུག་བ།